ཨོ་རོ། ལྷན་རྒྱས་ཚང་མ་ལོ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཉི་མ་མང་པོ་རྗེས་ལ་ཡང་སོ་སོ་གི་དུས་ཚོད་བཏོན་རྗེས་རྣམ་པ་ཚོའི་མདུན་ལ་སླེབས་རྗེས། འཚོ་བ་བསམ་རྒྱུ་ཁ་ཤས་ཅིག་མ་བཤད་ན་བསམ་ཚར་རོ་ཅིག་དྲན་བསྡད་ཀྱི་འདུག་སོང་ཙང་། ད་རིང་ཡང་རྣམ་པ་ཚོ་མདུན་ལ་སླེབས་བསྡད་ཡོད། དམིགས་བསལ་གྱིས་ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མཐོང་རྒྱུ་དང་གོ་རྒྱུ་དེ་འདྲ་འདྲ་མིན་ཅིག་བྱུང་ཡོད་རེད། ཨེ་འདྲའི་སྐབས་ནང་ལ་གཏམ་བཤད་འཇམ་ཐིང་ཐིང་ཡིན་རོགས་འདུག་ག་རེ་ཡིན་ན་བསམ་ཚར་རོགས་དྲན་དེ་ངས་དེ་འདྲ་མང་པོ་ཡོད་ཀྱི་རེད་རོ། སོང་ཙང་། ད་ཡུན་རིང་པོ་ཅིག་བསམ་བློ་མང་པོ་ཅིག་བཏང་བའི་བརྒྱུད་རིམ་ནང་ནས། ཨ་ནི། ད་རིང་ཡང་རྣམ་པ་ཚོའི་མདུན་ལ་ཡར་སླེབས་བསྡད་ཡོད། ད་ང་ཚོ་གི་སྤྱི་ཚོགས་འདི་རོ། སྤྱི་ཚོགས་འདི་ཟེར་ན་ང་ཚོ་བོད་མི་ཚོ། ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་དེ་ངས་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལ་ཡོད་དེ་ངས། 2019ནང་ལ་ཐད་ཀར་རྒྱང་སྲིང་དང་པོ་ཐོན་དུས་ངས་བཤད་རྒྱུ་བྱུང་། ད་རིང་ཡིན་ནའི་སྐད་ཆ་འདི་རང་འཇགས་རོགས་ཅིག་ཅིག་བཤད་ན་བསམ་ཚར་རོགས་ཅིག་དྲན་སོང་། ང་ཚོ་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་ང་ཚོ་སྤྱི་ཚོགས་ཀྱི་བོད་མི་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ན་ཡོད་དེ་ངས་དང་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་དེ་ངས་བོད་མི་ཚོ་གི་ཅིག་གི་སྐད་ཆ་མ་བཤད་རེད་མ་གཏོགས་ཁ་མ་བཏང་རེད་མ་གཏོགས་ཁ་གདང་ཚད་ཀྱི་སྐྱབས་མགོན་རིན་པོ་ཆེ་བཅས་ལ་ཡར་ཁྱེར་བྱས་ཞེ་པོ་ཅིག་སྐད་ཆ་བཤད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16ནས་ད་བར་དུ་ནང་ལ་སྐུ་ལས་བསྐྱོན་བྱས། ང་རང་ཚོ་སྤྱི་ཚོགས་ལ་ཡང་ཤེས་བྱའི་ཡོན་ཏན་ཆེད་དུ་རེད། གང་ལྟར་ད་ཚེ་གཅིག་གི་ཚང་མའི་ཆེད་དུ་ལ་ཡང་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ནང་ལོགས་ལ། ཨ་ནི། སྐུ་ལས་བསྐྱོན་བཞག་པ་འདི་ང་སྒེར་གྱི་ད་རིང་བསམ་བློ་བཏང་ཡོང་དུས་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་རྒྱུ་འདི་ཕན་ཐོགས་མི་འདུག་ཨ་བསམ་བསམ། ཨ་ནི་སྐུ་ལས་བསྐྱོན་བཞག་པ་འདི་རྒྱུ་འབྲས་སྨིན་ཐུབ་མི་འདུག་ཨ་བསམ་བསམ་གྱི་ཚད་མཐོ་པོ་གི་ཚོར་བ་བྱུང་། འདི་ཞུ་དགོས་ཡ་རྒྱུ་མཚན་འདྲ་པོ་འདི། དུས་རབས་21ལ་ཡར་སླེབས་ཡོང་དུས། ད་2026ནང་ལོགས་ལ་ཡར་སླེབས་ཡོང་དུས། ང་ཚོ་རེད་བ། རྒྱབ་བསྒྱུར་བྱས། རྒྱབ་མ་བསྒྱུར་བྱས། 1930 དང་40གི་དུས་རབས་འདི་སྒང་ལོགས་ལ་མར་འགྲོ་བཞག་ཡོད། 1930 དང་40 དང་50བར་དུ་ནང་ལོགས་ལ། ད་ལྟ་ནང་བཞིན་ཅིག་གི་ཚན་རིག་རེད། འཕྲུལ་ཆས་ཀྱི་སྒང་ནས་རེད། དེ་འདྲའི་གི་འཁྲུག་པོ་དེ་འདྲའི་མེད་དེ་རེད་བ། སོང་ཙང་དེའི་སྐབས་ནང་ལོགས་ལ་ཨ་ནི་སྨན་རྩྭ་འདྲ་པོ་དང་། ད་ག་ནང་བཞིན་ཅིག་གི་ཨ་ནི། ས་ཆ་སོ་སོ་སོ་གི་ལྷ་སྲུང་མ་དང་། གང་ལྟར་དེ་འདྲའི་སྒང་ལོགས་ལ་ཡ། དད་པ་དང་དེ་འདྲའི་སྒང་ལོགས་ལ་ཡིད་ཆེས་དང་དེ་འདྲའི་སྒང་ལོགས་ལ་ཡ། ཅིག་གི་བསྟུན་བྱས་འགྲོ་བསྡད་མཁན་གྱི་དུས་རབས་ཅིག་རེད་བ། 30 40 50 ད་ལྟ་ནས་ད་1930 ཅིག 1940 50ནང་ལོགས་ལ་དུས་རབས་དེའི་སྒང་ལོགས་དེ་འདྲའི་སྒང་ལ་འགྲོ་བསྡད་མཁན་གྱི་དུས་རབས་རེད། ད་ད་ལྟའི་འདྲ་བོ་བྱས་ན་དུས་རབས་21ནང་ལ་སླེབས་ཡོང་དུས་དུས་རབས་21ཟེར་མཁན་དེ། འཁྲུག་ཆ་དོད་པོ་འཕྲུལ་ཆས་ཀྱི་ཅ་ལག་འབོལ་པོ་རེད་བ། གཅིག་གིས་དུས་རབས་26གི་མི་དེ་ཚོ་གིས། དུས་རབས་26 ད་ལྟ་2026ཙམ་མ་ཡིན་པའི་རེད་བ། དུས་རབས་གོང་དང་དུས་རབས་21པའི་མི་དེ་ཚོ་གིས། ད་ལྟ་ད་དེང་སང་དཔེ་འདྲ་བོ་བཞག་པས་ན་2026གི་མི་དེ་ཚོ་གིས། ཨ་ནི། ཧ་ལམ་ད་ག་རེ་ཟེར་དགོས་རེད། 2030 40གི་ཨ་ནི་ གཅིག་གི་དམིགས་ཡུལ་དང་མཐོང་ཆོས་དང་གཅིག་ཡོད་རེད་བ། འདི་ཚོ་ད་ལྟ་ནས་ཏོག་ཙམ་འགྲོ་དགོས་རེད་བ། སོང་ཙང་། དུས་རབས་21གི་རྗེས་ཀྱི་མི། དུས་རབས་21གི་མི་འདི་ཚོ་གིས་ག་རེ་བྱེད་དགོས་ལབ་ན། རྒྱབ་འཇུས་བྱས། གཅིག་གི་སྨན་རྩྭ་འདྲ་པོ་དང་ད་ཅིག་གི་བཤད་སྟངས་རེད་ད། ཡང་ཨ་ནི་དེ་ག་ནང་བཞིན་གཅིག་གི་ས་གནས་སོ་སོ་གི་ཡུལ་ལྷ་གཞི་བདག་འདྲ་པོ་དང་། དེ་ག་ནང་བཞིན་གཅིག་གི་ལམ་ཁ་ལ་འགྲོ་དུས་ཞི་མི་གི་འདུག་དེ་བྱས་པ་ཡིན་ན་དེ་སྡུག་ཅག་རེད་ཟེར། གང་ཟག་དེ་འདྲའི་གཅིག་གི་རྨོངས་དད་དང་དེ་འདྲའི་གཅིག་གི་ཡིད་ཆེས་དང་དད་པ་དང་དེ་འདྲའི་གཅིག་གི་ལག་ལེན་འཁྱེར་འགྲོ་མཁན་དེ་ཚོ་ཡོད་རེད་བ། ད་ལྟའི་དུས་རབས་21ནང་ལོགས་ལ་དེ་ཡོད་མ་རེད་ད། མང་ཆེ་བ་གིས་དཔྱད་པ་བྱས་ནས། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས། ཨ་ནི་ང་ཚོ་དུས་རབས་21པ་གི་དགེ་སློང་ཆགས་དགོས་ཀྱི་ཡོད་རེད་ད། གྲྭ་པ་ཆགས་དགོས་ཀྱི་ཡོད་རེད་ད། བྱས་ཅིག་གསུངས་ཡོད་རེད་བ། 2021གི་གྲྭ་པ་ཟེར་དུས་ཙམ་ག་འདྲ་དགོས་རེད་ད། ཐོག་མར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཕེབས་ཡོང་དུས་ང་ཡང་ཏིག་ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་ན་བྱས་ཅིག་མང་པོ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། མདོར་བསྡུས་ནས་བཤད་པ་ཡིན་ན་སོ་སོ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ལས་ཀ་འདི་ལ་ཡང་དཔྱད་པ་བྱེད། དཔྱད་པ་བྱས་བྱས་ཨ་ནི་ཨེགས་པེ་རི་མེན་ཊི་ར་དབྱིན་ཇི་ཡིན་ན། And then bring the result ར། ད་དེང་སང་ང་ཚོ་2026ནང་ལོགས་ལ་ལོ་གསར་པ་ཆགས་ཡོང་དུས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་གིས་ཕར་བལྟ་ཡོང་དུས་ཚང་མ་ཁྲ་ཐིང་ངེ་དཀར་པོ། ཁ་གིས་ཡ་ག་རེ་ཟ་བ་ཡིན་ན་མངར་མོ། དེ་འདྲའི་གི་ལོ་གསར་པ་གི་ཨ་ནི་མི་མང་པོ་ཅིག་གི་ལོ་གསར་པ་ལ་ཡ་འཚམས་འདྲི་ཡོད། ནད་མེད་ཚེ་རིང་ཡོང་བ་བྱོས། ལོ་གསར་པ་གི་འདི་ལ་ཁྱོད་རང་ནི་བསམ་པ་དོན་འགྲུབ་པ་ཤོག་ཟེར་གི་སྨོན་ལམ་བརྒྱབ་བསྡད་ཡ་གི་དུས་ཚོད་འདི་འདྲའི་ཅིག་སྒང་ལ། ད་ང་ཚོ་སྤྱི་ཚོགས་འདི་རེད་བ། ཨ་ནི་ཕར་ལྟ་དུས་ནས་ཚང་མ་ནག་ཐིང་ངེ། ཡ་ཟ་ཡོང་དུས་ནས་ཚང་མ་སྐྱུར་མོ། དེ་འདྲའི་ཅིག་ཆགས་བྱས་ཨ་ནི་ང་ཚོ་1950བྱས་1930 40གི་དུས་རབས་སྒང་ལོགས་ལ་མར་རྒྱབ་འཇུས་བྱས་འགྲོ་བསྡད་ཀྱི་འདུག་ཐབས་སྐྱོ་པོ་རེད་བ། དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། རང་ཉིད་སོ་སོ་འདྲ་པོ་ཅིག་ན་2019 20འོས་བསྡུ་སྐབས་ནང་ལོགས་ལ་བཤད་རྒྱུ་བྱུང་རེད་བ། ཅིག་ང་ཚོ་འདྲ་པོ་ཅིག་ཕྱི་རྒྱལ་ནང་ལོགས་ལ་བསྡད་མཁན། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན། ད་ང་ཚོ་ཟེར་དུས་ཙམ་པ་ང་དང་ང་འདྲ་པོ་ལབ་ཡོད་ད། རེད་བ། མང་པོ་ཅིག་གིས་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ངས་མེད། ངས་ཀྱི་ད་རེས་2024ནང་ལོགས་ལ་2023ནས་24ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་དང་པོ་སོ་སོ་གི་ཡིག་ཆ་དེ་ཚོ་ག་བ་བསྡད་ཀྱི་ཡོད་ན། རྒྱ་གར་བསྡད་ཀྱི་ཡོད་ན་རེད། ཕྱི་རྒྱལ་བསྡད་ཀྱི་ཡོད་ན་རེད། ག་བ་བསྡད་ཀྱི་ཡོད་ན། སོ་སོ་གི་ཡིག་ཆ་དེ་ཧྲ་ཏག་ཏག་བཟོས་ཤོག་ཨ་བྱས་བྱས། ཐེངས་མང་པོ་ཐད་ཀར་རྒྱང་སྲིང་ནང་ནས་ཞུ་རྒྱུ་བྱུང་། སོང་ཙང་འདི་འདྲ་པོ་ཅིག་གི་ཡིག་ཆ་ཡག་ཐག་ཆོད་ཡོད་དེ་ངས་དེ་ཚོ་ལ་དཀའ་ལས་གང་ཡོད་མ་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན། མི་1000ཐམ་པའི་གྲལ་མགོ་ནང་ལ་མ་སླེབས་ན་100ཐམ་པའི་རྐུབ་ནང་ལྷག་བྱས་བསྡད་ཀྱི་མ་རེད། འགྲིག་འགྲོ་གི་རེད། རྒྱ་བོད་འབྲུག་གསུམ་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་དོ། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལ་འདི་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ནས་ད་རིང་ང་དེ་ཡོང་དགོས་ཡ་དེ་བྱས་ཙང་། སྤྱིར་བཏང་ནས་ང་དང་ངའི་སྟོབས་ཚང་ཨ་ནི་ཨ་རི་ཝ་ཤིང་ཊོན་ཌི་སི་ནང་ལ་བཞུགས་ཀྱི་ཡོད་རེད། ང་གཉིས་ད་ཉི་མ་གཅིག་ལ་ཐེངས་གཅིག་ལ་ན་མ་བི་ཡིན་གྱི་རེད། བདུན་ཕྲག་གཅིག་ནང་ལོགས་ལ་ཐེངས་བཞི་ཙམ་ང་གཉིས་རྟག་པར་སྐད་ཆ་བཤད་བསྡད་མཁན་དེ་འདྲ་ཞིག་ཡིན། ད་གཏམ་ཚེ་ལ་ང་རང་གཉིས་ད་རེས་2026གི་འོས་བསྡུ་བར་དུ་ཨ་ནི་གཅིག་ཞུ་ད། ད་དེའི་རྗེས་ལ་ཡང་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཚོ་གི་ཨ་ནི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་འདི་འདྲ་རང་ཡིན་འདུག་ན། ང་ཚོ་ཨ་ནི་གཅིག་གི་ཐད་ཀར་རྒྱང་སྲིང་དོན་ཅིག་བཀའ་མོལ་གནང་སྐད་ཆ་བཤད་བསྡད་དགོས་ཡ་འདི་ཚོ། དེ་ནི་དེ་འདྲའི་འདྲ་བོ་ཅིག་མ་རེད། དེ་ནི་བཞག་བཞག་ན་མ་རེད་གསུངས་བསྡད་ཀྱི་འདུག་སོང་ཙང་། ཕྱོགས་གཅིག་ནས་ད་ལྟ་བསམ་བློ་བཏང་ཡོང་དུས་བདེན་པ་རོ་རེད་ཤག་བསམ་ཚར་རོ་ཅིག་དྲན་གྱི་ཡོད་རེད་བ། ད་ཡང་ངས་འདི་འོས་བསྡུ་དང་སྦྲགས་ཅིག་སྐད་ཆ་བཤད་ཀྱི་ཡོད། ད་ང་ཚོ་2019ནས་ད་བསོད་ནམས་མ་ནུ་དང་། ང་ཚོ་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མངོན་ཤེས་དོད་པོ་འགན་འཁྱེར་བའི་ཐོག་ནས་རང་གི་དུས་ཚོད། རང་གི་མི་ཚེ་མ་འོངས་པ་ཚང་མ་བློས་བཏང་ཚེ་བོད་སྤྱི་པ་རང་དོན་དག་ལ་ཡ་བཀའ་མོལ་གནང་བསྡད་མཁན་གང་ཟག་གཅིག་ ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་དང་སྦྲགས་བྱས་འོས་བསྡུ་སླེབས་ཡོང་དུས། ཨ་ནི། སྐད་འཕྲིན་མང་པོ་ཡོད་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ། སྐད་འཕྲིན་འདི་འདྲའི་ནང་ལོགས་ལ་སུ་གིས། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་བཀའ་མོལ་གནང་མཁན་ག་གམ་ཅིག་འདུག་གསལ་པོ་ཞེ་པོ་ཅིག་རེད་དོ། གསལ་པོ་རེད་དོ། སོང་ཙང་། ད་རིང་ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས། ང་རང་ཚོ་སྤྱི་ཚོགས་དམིགས་བསལ་གྱི་མདོ་སྟོད་ནང་ལ་ཡོད་བཞག་མཁན་རེ་ཟུང་ཅིག་ཨ་ནི་མདོ་སྟོད་མི་མང་གིས་གསལ་པོ་བྱས་ཅིག་ཉན་རོགས་གནང་། ངས་ཡང་བསྐྱར་ཅིག་ཞུ་གི་ཡོད་རེད་བ། ང་རང་ཚོ་མདོ་སྟོད་མི་མང་ལ་ཡོད་བཞག་མཁན་རེ་ཟུང་ཅིག་གིས་བསོད་ནམས་ཨ་ནུ་ཐང་དང་གཏམ་ཚེ་འདྲ་པོ་འོས་བསྡུ་འདིའི་ནང་ལོགས་ལ་ཧང་སང་ན་བརྒྱ་ཆ་10་བྱས། འོས་བསྡུ་འོས་གྲངས་10་བྱས། དེ་ལས་མང་ན་15་བྱས། དེ་ལས་མང་ང་རག་གི་མ་རེད། བྱས་བྱས་གསུངས་བསྡད་མཁན་དེ་འདྲས་འདུག་རེད་བ། ད་ཁྱོད་རང་གིས་བཀའ་མོལ་འདི་འདྲའི་ཕྲན་མང་པོ་ཅིག་མ་གསུངས་ན་ཡག་ག་ཡོད་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད། ངས་འདི་འདྲའི་བཀའ་མོལ་གནང་བསྡད་མཁན་རེ་ཟུང་ལ་བཤད་ཀྱི་ཡོད་ད། ཨ་ནི་ཁྱེད་རང་གིས་བཀའ་མོལ་འདི་འདྲའི་མང་པོ་ཅིག་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཁྱོད་རང་ཨ་ད་ག་བ་ཡོད་མེད། ཨ་ནི། ཁྱོད་རང་དེའི་ནང་ལོགས་ལ་ག་འདྲས་སླེབས་ཡོད་མེད། ང་ཡི་མདོ་སྟོད་ཀྱི་མི་མང་ཅིག་རེད། སོང་ཙང་ངས་གསལ་པོ་ཅིག་ངས་སྐད་ཧ་གོ་གི་ཡོད་རེད་བ། དེ་ཡིན་དུས། མདོ་སྟོད་མི་མང་གི་ཁ་གཅིག་གིས་མདོ་སྟོད་མི་སུ་འདྲ་པོ་ཅིག་ཡིན་ན། ཕ་ཡུལ་གཅིག་པའི་དང་ཨ་ནི་གཅིག་གི་ཞེན་ཁོག་ཡོད། ཨ་ནི་གཅིག་བཏང་དགོས་རེད་བྱས་ཅིག་བཤད་བསྡད་མཁན་དེ་འདྲས་ཅིག་གིས། ད་རེས་ཡང་བཀའ་མོལ་འདི་འདྲས་ཅིག་གནང་བསྡད་པ་ཡིན་ན། ཏན་ཏན་ཁོ་རང་ཐབས་སྐྱོ་པོ་ཅིག་དང་། སོ་སོ་ལ་འོས་རག་ཡག་ཆེད་དུ་ལ། ཨ་ནི། མི་གཞན་པའི་ལ་རེད་བ། ང་འདྲ་བོ་ཅིག་ལ་ཁོ་རང་གིས་འདི་བཤད་པ་ཡིན་ན། ང་འདི་ནི་ཉན་འདི་ནི་གཡུག་གི་རེད། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ལ་འོས་15་ལས་རག་གི་མ་རེད། ཁོ་རང་ཆོ་མེད་རྒྱུ་རེད་ཟེར་ཡོང་དུས་བསོད་ནམས་ཨ་ནུ་ཐང་ལ། འོས་བླུགས་བཞག་མཁན་འདི་ཚོ། འོས་བླུག་འདོད་ཡོད་མཁན་གྱི་གང་ཟག་འདི་ཚོ། ཨ་ནི། གཅིག་གིས་ཁྱོད་རང་ཚོ་བསོད་ནམས་ཨ་ནུ་ཐང་ལ་བླུགས་ན་ཆོ་ཡོད་མ་རེད་མདོག་མདོག་བྱས་བྱས། དེ་ལས་ཡག་ག་ཁྱོད་རང་འོས་འདི་ཚོ། ཨ་ནི་ང་དང་ང་འདྲ་བོ་ཁམས་པ་རེ་ཟུང་ཅིག་ལ་བླུགས་ན་ཡག་ག་ཡོད་རེད་བྱས་བྱས། བརྡ་ལན་འདི་འདྲའི་སྤྲད་ཡག་གི་འབད་བརྩོན་གནང་བསྡད་ཀྱི་ཡོད་ན། ཨ་ནི། ཁྱོད་རང་ཐབས་སྐྱོ་པོ་རེད་ཞུ་ཡ་ཡིན། ཁྱོད་རང་དཔེ་མ་སྲིད་ཐབས་སྐྱོ་པོ་རེད། འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་རེད་བ། ཨ་ནི། བཀའ་མོལ་འདིའི་གྲས་འདི་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་ཡོད་ངས་ཀྱི་རེད་བ། ཁྱོད་རང་གིས། ད་རིང་། གཅིག་གི། སྤྱི་ཚོགས་ནང་ལོགས་ལ་ག་འདྲས་ར་བོ་ཡོད་པ་ཡིན་ན་རེད། ག་བ་ཕེབས་ཀྱི་ཡོད་ན་རེད། མ་འོངས་པ་ག་རེ་བྱེད་འདོད་ཡོད་པ་ཡིན་ན་རེད། ཁྱོད་རང་ལ་དགའ་མོས་བྱེད་བསྡད་མཁན་དེ་འདྲའི་གང་ཟག་ཡོད་ཀྱི་རེད། མེད་པ་དེ་འདྲ་ངས་ཞུ་ཐུབ་ཀྱི་མེད། ད་ག་ནང་བཞིན་གཅིག་གིས་བསོད་ནམས་ཨ་ནུ་ཐང་ལ་དགའ་པོ་བྱེད་བསྡད་མཁན་ཡོད་རེད། ད་ག་ནང་བཞིན་གཅིག་གིས་ང་ལ་དགའ་པོ་བྱེད་བསྡད་མཁན་དེ་འདྲའི་གང་ཟག་ཡོད་རེད། སོང་ཙང་མདོ་སྟོད་མི་མང་ཁྱབ་ཆུང་ཟེར་དེ་མི་རེ་ཟུང་འདི་འདྲའི་གཅིག་གིས་མདོ་སྟོད་མི་མང་ཁྱབ་ཆུང་བཟོས་བཞག་གི་ཡོད་རེད། ང་འདྲ་བོ་མདོ་སྟོད་མི་མང་གི་སྐད་འཕྲིན་མང་པོ་ཞིག་ནང་ལོགས་ལ། དངོས་གནས་དྲང་གནས་མི་ཐག་ཉེ་པོ་དང་ལྷག་བསམ་རྣམ་དག་གི་མི་དེ་འདྲས་ཀྱིས། མ་འོངས་2026་གི་སྲིད་སྐྱོང་སྤྱི་འཐུས་ནང་ལོགས་བཞེངས་ཀྱི་ཡོད་ན་སྐད་འཕྲིན་ནང་ལོགས་ལ་གཏམ་བཤད་བཤད་ག་ཕེབས་རོགས་གནང་བྱས་བྱས་མང་པོ་གིས་གསུངས་སོང་། སོང་ཙང་ང་འདྲ་བོ་ཅིག་ཡིན་ན་གད་སྙིགས་མི་གད་སྙིགས་འདི་འདྲས། སྐད་འཕྲིན་འདི་འདྲས་ནང་ལ་ཡོད་པའི་གི་རྒྱུ་རྐྱེན་ལ་བལྟས་བྱས། ཨ་ནི་སྐད་འཕྲིན་འདི་འདྲས་ནང་ལོགས་ལ་འགྲོ་ཡག་གི་འདོད་པ་དང་དབྱིངས་ཁོ་རང་སླེབས་ཀྱི་མི་འདུག་མི། ང་སྐད་འཕྲིན་འདི་འདྲའི་ནང་འགྲོ་བྱས་གཏམ་བཤད་བཤད་པ་ལ་མི་འདི་ལ་དབྱིངས་དགོས་ཀྱི་རེད་བ། ཨ་ནི་དབྱིངས་མེད་པ་གི་སྐད་འཕྲིན་འདི་འདྲའི་ནང་ལ་འགྲོ་བ་ཡིན་ན། ཨ་ནི་ཀོན་ཊེན་ཡིན་ན་རེད། བརྗོད་གཞི་ཡིན་ན་རེད། དྲི་བ་ཡིན་ན་རེད། ག་རེ་ཡིན་ན་འདི་གང་ལོག་སླེབས་ཡོང་དུས་འདི་ལ་ལན་འདེབས་བྱེད་ཡ་ལ་ཅིག་གི་ཁོ་ག་ལ་བ་ཆ་འགྲིག་པོ་དང་ཨ་ནི་ཁ་རི་ཁ་ཐུག་ཅིག་ཡོང་གི་ཡོད་མ་རེད། སོང་ཙང་འདི་འདྲའི་སྐད་མང་པོ་ཞིག་བཏགས་བྱས། ཨ་ནི་འགྲོ་ཡ་ར་བ་ཅིག་བྱུང་མེད། འགྲོ་མེད། མ་འགྲོ་དགོས་ཡ་རྒྱུ་མཚན་འདི། ངས་ཡང་དག་བཤད་པ་ནང་བཞིན་རེད། སྐད་འཕྲིན་འདི་འདྲའི་ནང་ལོགས་ལ་གད་སྙིགས་འདྲ་བོ་མི་རེ་ཟུང་ཅིག་ཡོད་པའི་རྒྱུ་རྐྱེན་ལ་བལྟས་བྱས། རེད་བ། འདི་གི་འགྲོ་མེད། ད་ངས་གསལ་པོ་བཤད་ཀྱི་ཡིན་ད། སུ་ཕོག་པ་ཡིན་ན་རེད། སུ་གིས་ཁས་ལེན་གྱི་ཡོད་ན་རེད། སྒེར་དུ་འབྲེལ་བ་གནང་བྱས། སྐད་ཆ་བཤད་རོགས་གྱིས། སྒེར་དུ་འབྲེལ་བ་གནང་ཚར་བའི་རྗེས་ལ། ད་དུང་ཁྱོད་རང་ཚོ་ཡིད་ཆེས་དང་བློས་འགེལ་དང་སྣང་བ་འགྲོ་གི་མི་འདུག་ན། ཁྱོད་རང་ང་གཉིས་བར་ན་སྒེར་དུ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཨ་ནི་ང་ཚོ་བགྲོ་གླེང་བྱེད་དགོས། ཨ་ནི་པགས་རྩ་ག་རེ་རེད་ཡ་ཡོད་ན་ཨ་ནི་ང་ཚོ་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཨ་ནི་པགས་རྩ་རེད་དགོས་རེད་བ། མདོ་སྟོད་མི་མང་གིས་མཁྱེན་དགོས་དགོས་རེད་བ། མི་འདི་ཚོ་དྲན་གྱིས་ སེམས་པ་ནང་ལོགས་ལ་མདོ་སྟོད་མི་རིགས་ཀྱི་ཆེད་དུ་ལ་ཆེ་མཐོང་དང་། རེད་བ། བརྩི་བཀུར་ག་གམ་ཟེར་འདུག་འདི་འདྲས་མཁྱེན་དགོས་དགོས་རེད་བ། སོང་ཙང་། འདི་ངས་དེ་རིང་ཐད་ཀར་རྒྱང་སྲིང་ནང་ཤེས་འདོད་བྱུང་བྱུང་། གང་ཟེར་ན་ད་འོས་བསྡུ་འགྲམ་ལ་སླེབས་འགྲོ་དགོས་རེད་བ། 2026་གི་འོས་བསྡུ་འདི། འདི་ཡིན་དུས། འདི་ཚོ་གྲས་མ་ཤེས་པ་ཡིན་ན་འདིའི་གྲས་མི་འདི་ཚོ་གྲས་ཀྱིས་དངོས་གནས་དྲང་གནས་མི་གཅིག་པ་ལ་ཡ་བསམ་ཤེས་བྱས་བྱས་ད་ལྟ་བར་དུ་དཀའ་ལས་རྒྱག་བསྡད་མཁན་བཀའ་མོལ་གནང་བསྡད་མཁན་འདི་འདྲས་ལ་ཡ། ཏན་ཏན་ཁོ་རང་ག་ལ་བ་ར་གྱོང་དང་པ་སོང་ཐུབ་པའི་ཁེ་ཕན་ཅིག་ཤོར་ས་རེད་བསམ་ས་རུ་ཅིག་དྲན་ཚེ་ད་རེས་ཐད་ཀར་རྒྱང་སྲིང་ནང་སླེབས་ཅིག་བཤད་བསྡད་ཀྱི་ཡོད། དེ་ཡིན་དུས་སུ་སུ་ལ་བཤད་པ་ཡིན་ན་འདི་ང་ལ་ལབ་ཀྱི་འདུག་ང་ལ་ལབ་ཀྱི་འདུག་བྱས་བྱས་སེམས་པ་ནང་དྲན་རོགས་བྱས་རེད་བ། དེ་ཡིན་ང་ནི། སྐད་འཕྲིན་འདི་འདྲའི་ནང་ལོགས་ལ་ཡུ་རོབ་སྤྱི་འཐུས་ཀྱི་ཡུ་རོབ་སྤྱི་འཐུས་ནང་ལ་བཞེངས་བཞག་མཁན་སྤྱི་འཐུས་མང་ཆེ་བ་ཕེབས་ཡོད་རེད། བཀའ་མོལ་གནང་ཡོད་རེད། རེད་བ། ཚང་མ་ལ་རྗེས་སུ་ཡི་རང་ཡོད། རིགས་ཁ་ཤས་ཅིག་ལ་དངོས་གནས་དྲང་གནས་ཅིག་གི་སེམས་པ་ནང་ལོགས་ལ་ད་རེས་གཏམ་ཚེ་གིས་ང་ལ་ཡ་ཞེ་པོ་བཙིར་སོང་བསམ་ས་རུང་ཅིག་དྲན་མཁན་འདི་འདྲའི་བྱུང་ཡོད་ཀྱི་རེད། ཨ་ནི། སེམས་པ་ནང་འདི་འདྲའི་རྩ་བ་རང་ནས་མ་འཁྱེར་རོགས་བྱེད། ང་རང་འདྲ་བོ་ཅིག་ཡིན་ན། དངོས་གནས་དྲང་གནས་ད། ཅིག་གི་སྤྱི་ཚོགས་ནང་ལོགས་ལ་བཤད་སྲོལ་བྱོས་ར་ཁྱེད་ཁམས་པ་ཡིན། ཁ་རི་ཁ་ཐུག་ཡིན། སོང་ཙང་ང་ཡང་ཁ་རི་ཁ་ཐུག་ཡིན། ཁྱེད་རང་སྐད་འཕྲིན་ནང་ལ་སླེབས་པ་དང་། ཁྱེད་རང་ལ་ཁ་རི་ཁ་ཐུག་དྲི་བ་དགོས་ཡ་དྲི་ཡ་དེ་ཚོ་དྲིས་ཚར་རེད། མ་འོངས་པ་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན། ད་ག་རང་ཡིན། སྤྱི་འཐུས་མ་ཆགས་པ་ཡིན་ན་དེ་རྗེས་ལ། ཨ་ནི་ངས་སྐད་ཆ་དེ་ཚོ་མནར་དགོས་ཡ་དེ་འདྲས་གལ་དགོས་ཀྱི་མེད། དེ་ཞུ་ཡ་ཡིན། དེ་ནི་རེད། ད་ང་ཚོ་2026་ནང་ལོགས་ལ་རེད་བ། ཨ་ནི་འོས་བསྡུ་གར་སོ། འོས་བསྡུ་སེམས་ཅན་ཡིན་ན་ག་རེ་ཡིན་ན་ཅིག་གོམ་པ་ག་རེ་རེད་ཅིག་ཅིག་ལ་རྒྱབ་ཚེ་བོད་ཀྱི་གཏམ་དཔེ་ཅིག་ཡོད་ད་ང་དགོངས་དག་རེད་བ། གཏམ་དཔེ་འདི་འདྲ་ཞེ་དྲག་ཤེས་ཀྱི་མེད། ཡིན་ནའི། ད་རིང་ཁ་སང་སྤྱི་ཚོགས་ནང་ལ་འདུག་སེ་ལྟ་ཡོང་དུས་ཙམ་པ། ཅིག་ང་འདྲ་བོ་ཅིག་ཡིན་ན་འདི་འདྲའི་བྱས་ཅིག་འོས་ཐོབ་པ་ཡིན་ནའི། ང་ཅིག་སྤོབས་པ་ཆེན་པོ་དང་དགའ་པོ་ཡོང་ས་མ་རེད་རེད་བ། ཅིག་གི་གཟིགས་དང་རྣམ་པ་ཚོ་འུ་ཐུག་བ་ལ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཅིག་ཞུ་གི་ཡིན། ང་རྐུབ་བཀྱག་འདིའི་ནང་སླེབས་སོང་ན་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་འཐབ་རྩོད་འདིའི་སྒང་ལོགས་ལ་ཨ་ནི་ལུས་ངག་ཡིད་གསུམ་དུ་ད་ག་ནང་བཞིན་ཅིག་ཉིན་བྱེད་དུས་དྲུག་ཨ་ནི་དེའི་སྒང་ལོགས་ལ་འབད་བརྩོན་བྱེད་ཀྱི་ཡིན་བྱས་བྱས་ང་ཚོ་འོས་བསྡུ་སྒང་ལ་བཞེངས་དགོས་རེད་མ་གཏོགས། ཨ་ནི་ཡང་དེ་ལ་ཡར་འགྲོ་བྱས་ཅིག་གི་རྐུབ་བཀྱག་གི་ཆེད་དུ་ལ་མིང་གི་ཆེད་དུ་དང་ཅིག་གི་འདི་འདྲའི་ཆེད་དུ་ནང་ལོགས་ལ་ཧ་ལམ་འགྲོ་གི་ཡོད་ཀྱི་མ་རེད་བསམ་ས་རུ་དྲན་གྱི་ཡོད། ཡིན་ན་ང་ནོར་བཞག་རེད་བ། ད་དེང་སང་ལྷ་སྲུང་མ་གསོལ་བཞག་པ་གང་ཡིན། ལྷ་གསོལ་བཏང་བཞག་པ་གང་ཡིན། འོ་ད་དེ་འདྲའི་བྱས་ནས་འོས་བསྡུ་ཐོབ་རྗེས་ཨ་ནི་ཞབས་བཀྱག་སྒང་སླེབས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན་དཀོན་མཆོག་གསུམ་སྤོབས་པ་འདྲ་བོ་དང་དགའ་བསུ་འདྲ་བོ་ཅིག་ཅིག་ཡོང་ས་མ་རེད་རེད་བ། གང་ཟེར་ན་མི་འདི་གིས་ཨ་ནི་འཇོན་གྱི་མེད་པ་གི་རྟགས་ཅིག་ཡོད་རེད་བ། སིམ་ཊོམ་ལབ་ཀྱི་རེད་བ། ན་ཚ་ཡིན་ན། རྟགས་ཅིག་ག་རེ་སྟོན་དགོས་ལབ་ན། མི་དེ་གིས་འཇོན་གྱི་མེད་ཙང་ལྷ་སྲུང་མ་ལ་ཡ་ད་སྐྱབས་བཅོལ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷ་རིགས་འདི་ཚོ་སྒང་སླེབས་རེད་བ། ཅིག་གིས་ཨ་ནི་མཆོད་རྟེན་འདི་འདྲའི་གི་མདུན་ལ་ཡ་ཅིག་གིས་པར་འདི་ཚོ་བཞག་བྱས་ཨ་ནི་ལྷ་གསོལ་བཏང་དེ་ནི་བྱས་ཏེ་ཞེ་པོ་བྱེད་ཀྱི་འདུག་བ། ད་འདིའི་སྐབས་ནང་ལ་འུ་ཐུག་ཚར་རེད་ད། ད་མི་གི་རྒྱབ་སྐྱོར་དང་ཁས་ལེན་གྱི་ངོ་བོ་ཅིག་མེད་ཡོང་དུས་ད་ལྷ་སྲུང་མ་ཡ་སྐྱབས་བཅོལ་བྱས། བྱས་ཙང་ངས་ད་གིན་ཞུས་སོང་། ང་ཚོ་1950 30 དང་50་ཅིག་གི་30 40 50་གི་མར་ལ་མར་རྒྱབ་རྒྱུག་བྱས་མར་འགྲོ་གི་འདུག་མི་ཚོ་དཀོན་མཆོག་གསུམ། 2026་ལས་སྔོན་ལ་ཡ་2030 40་ལ་ཡ་བསམ་བློ་བཏང་བྱས་འགྲོ་བསྡད་པའི་སྐབས་ནང་ལོ་ང་ཚོ་རྒྱབ་རྒྱུག་བྱས་མར་འགྲོ་བསྡད་ཀྱི་འདུག་འོ་དེ་རེད། རྡོག་འདི་འདི་རེད་ད་རེད་བ། ནི་འདུག་ད་ངས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་མཐོང་སོང་། མང་པོ་ད་ལྟའི་མཐོང་བསྡད་ཀྱི་འདུག་རེད་བ། གཅིག་གི་བརྗོད་གཞི་ཁོ་རང་རྙོག་གླེང་གཅིག་གི་བརྗོད་གཞི། དབྱིན་ཇི་ཡིན་ན་ཀོན་ཊོ་རོ་ཝར་སལ་རེད་བ། སྐབས་གཅིག་ནང་ལ་དྲི་བ་དྲི་མཁན་གཅིག་གིས་སྲིད་སྐྱོང་འོས་མི་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས། ཨ་ནི་དྲི་བ་དྲིས་ལན་སྐབས་ནང་ལོགས་ལ་ཕལ་ཆེར་དྲི་བ་དྲི་བའི་འགོ་བཙུགས་ནས་ཟེར་ནས་དྲི་བ་མར་མ་བཞག་བར་དུ་ནང་ལ་ལུག་རྫི་དང་ལུག་རྫི་བྱས་བྱས་ཅིག་གི་ཚིག་གི་བེད་སྤྱོད་བཏང་ཡོང་དུས། ཨ་ནི་ད་རྣམ་པ་ཚོ་སྒོམ་ཤེས་ཀྱི་རེད། བཀྲ་ཤིས་སྟོབས་རྒྱལ་ཁོ་རང་གིས་ང་ལུག་སྤྱི་ལབ་ནས་བཤད་ཀྱི་འདུག་ཟེར་ཡོང་དུས་ཙམ་པ། ཁོ་རང་ལུག་སྤྱི་ཟེར་ནས་བཤད་དགོས་ཡ་དེ་ཁོ་རང་རྒྱབ་དུས་རྒྱབ་ཀྱི་རེད་བ། ཁོ་རང་ཕ་མའི་སྐབས་ནང་ལོགས་ལ་ཨ་ནི་དེའི་སྐབས་ནང་ལོགས་ལ་འབྲོག་པ་བྱས་ལུག་སྤྱི་ལུག་དེ་འདྲས་ཅིག་འཚོ་བྱས་བསྡད་དེ་ངེད་ཀྱི་གང་ཟག་ཡིན་པའི་ཐོག་ནས་ད་ལྟའི་སྐབས་ནང་ལོགས་དེ་འདྲས་ཅིག་གི། འགྲེལ་བཤད་ཅིག་སྐྱོན་དགོས་རེད་བ། སོང་ཙང་འདི་འགྲེལ་བཤད་འདི་ལ་ཨ་ནི་ཡང་ལོག་པ་འདྲ་བོ་ཅིག་ཅིག་ཁོ་རང་ལ་ཡང་མཐོང་ཆུང་གི་ངོ་བོ་འདྲ་བོ་བྱས་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་དྲི་བ་དྲིས་བསྡད་མཁན་དེ་འདྲས་འདུག་རེད་བ། མཐོང་སོང་རེད་བ། བྱས་ཙང་ངས་བརྗོད་གཞི་ཁོ་རང་རྙོག་གླེང་ཅན་གྱི་བརྗོད་གཞི་དང་། བརྗོད་གཞི་དེ་ག་ན་ཅིག་གི་ག་ལབ་དགོས་རེད། ཅིག་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་སློང་ཡག་གི་བརྗོད་གཞི་ཅིག་རེད། སོང་ཙང་ཁོ་རང་འདྲ་བོ་ཅིག་ཡིན་ན། འོས་བསྡུ་དང་སྦྲགས་བྱས་གཏམ་བཤད་ཅིག་སྤེལ་ཡོང་དུས། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་བོད་ཀྱི་རྒྱལ་དར་དྲངས་བྱས་ཡ། ཨ་ནི་གཏམ་བཤད་ཅིག་སྤེལ་བ་ཡིན། འདི་འོས་བསྡུ་སྒྲིག་གཞི་དང་འགལ་བྱས་ཁོ་རང་མར་ཕྱིར་འབུད་ཅིག་གནང་བ་རེད། ད་ག་ནང་བཞིན་ཅིག་གི་ཁོ་རང་རང་གིས་ཨ་ནི་འོས་བསྡུ་འགན་འཛིན་དང་འོས་བསྡུ་ལས་ཁང་ལ་ཡར་དྲི་བ་ཅིག་ནང་ལོགས་ལ། ད་ལྟའི་སྐབས་ཀྱི་ལས་ཐོག་སྲིད་སྐྱོང་གིས་ཨ་ནི་འོས་བསྡུ་བསྒྲགས་བྱས། ཨ་ནི་བཀའ་མོལ་གནང་བའི་གི་བརྒྱུད་རིམ་འདི་འདྲའི་སྒང་ལོགས་ལ་བོད་ཀྱི་རྒྱལ་དར་འདུག་བྱས་ཡོང་དུས། ཨ་ནི་ང་རང་ཚོ་ཅིག་གི་འོས་བསྡུ་འགན་འཛིན་གྱིས་ཨ་ནི་དེ་ལ་ཡང་ལན་ག་རེ་བསྐྱོན་ཡོད་རེད་ལབ་པ་ཡིན་ན། གང་ལྟར་བོད་ཀྱི་ས་བཀྲ་དང་བོད་ཀྱི་རྒྱལ་དར་འདི་ཨ་ནི་སོ་སོའི་ཁེ་ཕན་ཆེད་དུ་ལ་འོས་རག་ཡ་ཆེད་དུ་ལ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ཨ་ནི་ད་ལྟ་ཅིག་གི་ད་ལྟའི་ལས་ཐོག་སྐབས་ཀྱི་སྲིད་སྐྱོང་གི་བཀའ་མོལ་གནང་ཡ་འདི་ཨ་ནི་ཕྱོགས་ཁང་གཅིག་ནང་ལ་བཀའ་མོལ་གནང་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཕྱོགས་ཁང་འདི་འདྲ་ནང་ལོགས་ལ་བོད་ཀྱི་རྒྱལ་དར་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་ཡོད་པ་རེད། བྱས་ནས་བཤད་ཡོང་དུས་དེ་གི་ང་ཚོ་གི་ད་དབྱེ་བ་འདྲ་བོ་ཅིག་སྤེལ་དགོས་འདུག་ཨ་ནི་དེ་འདྲའི་སྐབས་ནང་ལོགས་ལ་ཨ་ནི་སྲིད་སྐྱོང་ཡིན་ན་རེད། མི་སུ་ཡིན་ན་རེད། ད་དཔེ་མཚོན་འདྲ་བོ་ང་འདྲ་བོ་སྲིད་སྐྱོང་ལངས་ཀྱི་ཡོད་ན། ཨ་ནི་ང་གི་འོས་བསྡུ་གི་གསལ་བསྒྲགས་འདྲ་བོ་ཅིག་སྤེལ་དགོས་ཀྱི་ཡོད་ན། ང་ཡི་ཚོགས་ཁང་དེ་འདྲའི་ནང་ལ་འགྲོ། ཚོགས་ཁང་གཅིག་ནང་ལོགས་ལ་རྒྱལ་དར་ཡོད་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་བསྡད་པ། དེ་འདྲའི་ཅིག་སྒང་ནས་ཨ་ནི་ངས་གི་རེད་བ། ད་འོས་བསྡུ་གི་ཨ་ནི་གཏམ་བཤད་ཅིག་བཤད་བཞག་པ་ཡིན་ན་འགྲིག་གི་ཡོད་པའི་བཟོ་འདྲ་བ་རེད་བ། ད་དེ་འདི་འདྲ་ད་ངས་དབྱེ་བ་ཕྱེ་དགོས་རེད་ལབ་དུས། ད་ཅིག་གི་འོས་བསྡུ་འདི་ངས་དང་པོ་ནས་ད་གིན་གོང་དུ་ངས་བཤད་སོང་ང་། འདི་ཚོ་ཚང་མ་རྙོག་གཞི། Controversial ཞེ་པོ་ཅིག་རེད། རྙོག་གཞི་ཅན་གྱི་བརྗོད་གཞི་འདི་འདྲ་རེད། སོང་ཙང་ད་ང་སྒེར་གཅིག་གིས་ཚོགས་ཁང་གཅིག་ནང་འགྲོ་བྱས་རྒྱལ་དར་གཅིག་གི་རྒྱལ་དར་འདི་ཡོད་ཡོད་པ་བྱས། ད་ག་ཞིག་མེད་པ་ཡིན་ན་བཞག་བཞག་ན་འགྲིག་གི་ཡོད་ས་རེད། ཨ་ནི་ཚོགས་ཁང་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མེད་པ་བྱས། ད་ཚོགས་ཁང་ཁ་ཤས་ནང་ལོགས་ལ་འདི་ཡོད་རེད་བ། གུ་རུ་རིན་པོ་ཆེ་སྐུ་སངས་རྒྱས་སྐུ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་སྐུ་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་བཅས་བཞག་ཨ་ནི་ངས་ཀྱི་ང་སྒེར་དུ་དང་དུ་ལེན་བྱས་ལམ་སང་གཅིག་གི་འོས་བསྡུ་དང་སྦྲགས་བྱས་གཏམ་བཤད་མ་བཤད་པ་བྱས། རོགས་པ་ཅིག་ཁྲིད། རོགས་པ་འདི་ལ་ཡ་དྲི་བ་དྲིས་ལན་ཅིག་གནང་བཅུག་དྲི་བ་དྲིས་ལན་ཅིག་གནང་བཅུག་བྱས། འོས་བསྡུ་གི་ཨ་ནི་གཏམ་བཤད་ཅིག་སྤེལ་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ། སོང་ཙང་དེ་ཚོ་གྲས་དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀོན་ཊོ་རོ་ཝར་སལ་རེད། ངས་འདུག་སེ་ལྟ་ཡོང་དུས་རེད་བ། ཨ་ནི་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟའི་སྐབས་ནང་ལོགས་ལ་སྲིད་སྐྱོང་གཅིག་བྱས། ད་ག་ནང་བཞིན་གཅིག་གིས་ཁོ་རང་ཡ་2026གི་སྲིད་སྐྱོང་གི་འོས་མི་ཅིག་ཆགས་ཡོང་དུས། ཨ་ནི་ཁོ་རང་ལ་ཡ་བཅར་འདྲི་དྲིས་ལན་ག་རེ་བྱེད་དགོས་ཀྱི་ཡོད་ན་དྲི་བ་དྲི་མཁན་འདི་གས། རྒྱལ་དར་ཡོད་ས་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་ས་དེ་འདྲ་ལ་ཁྲིད་བྱས་དྲི་བ་དྲིས་ལན་མ་གནང་ན་ཡག་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཞེ་པོ་ཅིག་མཁྱེན་མདོག་ཁ་པོ་བྱས་བྱས་ཆབ་སྲིད་མ་འཁྲབ་ན་ཡག་ག་ཡོད་རེད། ད་ག་ནང་བཞིན་ཅིག་གི་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་སྲིད་སྐྱོང་གི་འོས་མི་ཅིག་ཡིན་པའི་ཆ་ནས། རྒྱལ་དར་ཡོད་ས་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་ས་དེ་འདྲ་ལ་བཞུགས་བྱས། བཅར་འདྲི་དྲིས་ལན་གྱི་ཨ་ནི་རྣམ་པ་སྟོན་བྱས་དེ་འདྲས་ཀྱི་ཕྱག་ལས་མ་གནང་ན་ཡག་ག་ཡོད་རེད་ཟེར་བ། སྤྱི་ཚོགས་ལ་ལྷིང་འཇགས་པོ་ཨ་ནི་དེ་འདྲས་ཆགས་ཀྱི་རེད། འདི་ཅིག་ངས་ཞུ་ཡག་གི་འདོད་པ་རེ་བྱུང་རེད་བ། ད་གང་ལྟར་ད་རིང་འདིའི་ནང་ལོགས་ལ་ངས་གནད་དོན་གནས་སྟངས་གནས་ལུགས་གནས་སྟངས་མང་པོ་ཞིག་སྒང་ལོགས་ལ་རྣམ་པ་ཚོ་ལ་ཞུས་བཞག་པ་ཡོད། ཨ་ནི་ཁ་སང་སྔས་མ་གི་བརྙན་ཐུང་ནང་ལོགས་ལ། རང་ཉིད་སོ་སོ་འདྲ་བོ་བྱས་ན་ད་རིང་ཡིན་ན་ང་ཞུ་གི་ཡོད་རེད་བ། 2026་གི་འོས་བསྡུ་སྐབས་ནང་ལོགས་ལ་ཨ་ནི་ལས་ཐོག་གི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་རྩ་བ་རང་ནས་བྱེད་ཐུབ་ས་མ་རེད། མ་ཐུབ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་ཡོད། ཨ་ནི་རྒྱུ་མཚན་འདི་ཚོ་དྲན། 2019་ནས་བཟུང་ནས་ད་བར་དུ་ནང་ལ་བགྲང་བགྲང་བ་སླེབས་པ་ཡིན། ད་རིང་ཐད་ཀར་རྒྱང་སྲིང་འདིའི་སྒང་ལོགས་ལ་བགྲང་མི་དགོས་པ་བྱས། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ང་རང་ཚོ་གི་དངོས་གནས་དྲང་གནས་ཤེས་བྱ་ཡོན་ཏན་ཡོད་བསྡད་མཁན་ང་ཚོ་མི་རིགས་འདི་རེད་བ། འཐབ་རྩོད་བྱེད་མཁན་གྱི་མི་རིགས་མ་རེད་པས་ཟེར་ན་བརྒྱ་ཆ་100་ཐམ་པ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། ཡིན་ནའང་ང་ཚོ་མི་རིགས་འདི་འཐབ་རྩོད་ག་རེ་སྒང་ལ་བྱེད་དགོས་རེད་ལབ་ན། རང་ཉིད་སོ་སོ། ང་། ཡི་གེ་ང་སྒང་ལོགས་ལ་འཐབ་རྩོད་བྱེད་དགོས་བྱུང་ན་དཔེ་མ་སྲིད་གྱོང་པོ། ཨིསི་ར་ཨེལ་གྱི་མི་རིགས་ཕ་རེ་སྤུན་ཀའི་སྒང་ལ་བཞག་བཞག་དགོས་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་མི་རིགས་ག་འདྲ་འདྲ་བོ་བྱས་ན་ཕ་རེ་སྤུན་ཀའི་སྒང་ལ་བཞག་བཞག་དགོས་རེད། ད་ང་ཚོ་ལ་འཐུས་ཤོར་ཅིག་ག་པར་འགྲོ་དགོས་ན། ང་ཚོ་ལ་ནི་ours, we ལ་ནི་ཅིག་ཡོད་རེད་བ། དེ་ཚོ་སྒང་ལོགས་ལ་ང་ཚོ་ད་ལྟ་བར་དུ་འཐབ་རྩོད་བྱེད་ཐུབ་ཡོད་མ་རེད། སོང་ཙང་། ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ། ཏན་ཏན་ཁོ་རང་ཉམས་མྱོང་མང་པོ་ཡོད་རེད། སློབ་སྦྱོང་གི་ཐོག་ནས་ཉམས་མྱོང་ཡོད་རེད། ཨ་ནི། ཆབ་སྲིད་ཀྱི་ཐོག་ནས་ཉམས་མྱོང་ཡོད་རེད། ལུང་པ་མང་པོ་གི་ཟ་ལུགས་ཟ་སྟངས་སྐད་ཆ་བཤད་སྟངས་གོམས་གཤིས་ཚང་མ་གི་ཐོག་ནས་ཉམས་མྱོང་ཡོད་རེད། སོང་ཙང་ཉམས་མྱོང་འདི་ཚོ་ཚང་མ་ལ་བལྟས་བྱས་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ཟག་གཅིག་འདི་ངས་བྱེད་ཐུབ་ཀྱི་ཡོད། འདི་ངས་བྱེད་ཀྱི་ཡིན། འདི་ངས་ལོ་གཅིག་ནང་ལ་བྱས་བྱས་སྟོན་གྱི་ཡིན་བྱས་བྱས། ཁས་ལེན་དམ་བཅའ་བྱས་བྱས། དེས་མི་མདུན་ལ། མི་གཅིག་གཉིས་མ་རེད་ད་མི་བརྒྱ་ཕྲག་མང་པོ་ཅིག་གི་མདུན་ལ། ཨ་ནི་ཐད་ཀར་རྒྱང་སྲིང་ངོས་ནས་ནི། ཁས་ལེན་གྱི་ཡོད་ན། མི་འདི་འདྲས་ལ་ཡ་གོ་སྐབས་སྤྲད་ཡ་ལ་ང་ཚོ་ལ་ཡ་རྐྱེན་ག་རེ་འདུག་ང་ཚོ་ལ་ཡ་ག་རེ་ཅིག་གི་མཐུན་རྐྱེན་འདང་གི་ཡོད་མ་རེད། ག་ཟེར་ན་སྲིད་སྐྱོང་འོས་མིའི་སྒང་ལོགས་ལ་མི་གཉིས་རང་གཉིས་རེད། ལས་ཐོག་གི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ། ལས་ཐོག་གི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་ག་རེ་ལས་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་མེད་ལོ་བཞི་ནང་ལོགས་ལ། རྒྱ་ཆེའི་བོད་མི་མང་ཚང་མ་གིས་གཟིགས་ཚར་བ་རེད་མཐོང་ཚར་བ་རེད། ད་མ་འོངས་པ་ད་རུང་ལོ་བཞི་ད་རུང་ཡང་ལོ་ལྔ་སྤྲད་པ་ཡིན་ན་བྱེད་ཀྱི་རེད་བྱས་བྱས། ཨ་ནི། ང་རང་ཚོ་ག་རེ་ཟེར་བ་རེད། ར་བ་ར་བ་བྱས་བསྡད་པ་ཡིན་ན་རི་བོང་གནམ་རྡིབ་པའི་སེམས་ཁྲལ་རེད་ད། ཕག་པ་གི་ཅིག་ག་ལབ་དགོས་རེད། ང་ཚོ་དུས་རབས་ད་ལྟ་1950 40་སྒང་ལ་མར་འགྲོ་གི་འདུག་བཅུག་དགོས་ཡ་དེ་རོ། ལོ་བཞིའི་ནང་ལོགས་ལ་ཁོ་རང་གིས་ལོ་གསུམ་ལྷག་མ་ཟིན་རྗེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ། གཟིགས་ཡ་རྣམ་པ་ཚོ་ངས་རྟག་པར་ཞུ་གི་ཡོད་ད། ལས་ཐོག་གི་སྲིད་སྐྱོང་གིས་ལོ་གསུམ་མ་ཟིན་རྗེས་ད་ལོ་གསུམ་རྗེས་རིང་ག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ་གཅིག་པ་ལ་ལོ་གསུམ་དུས་ཚོད་འཕྲོ་བརླག་བཏང་རེད། མདོར་བསྡུས་ནས་བཤད་པ་ཡིན་ན། ད་སྒྲོམ་གཞི་ཧྲ་ཏག་ཏག་ཡིན། མོ་ཊ་དང་ཁེ་མེད་མ་སོང་ན་འཁོར་ལོ་གཞིས་ཆགས་ཧྲ་ཏག་ཏག་ཡིན། འགྲོ་ཆོག་ཆོག་ཡིན། ཟ་ཆོག་ཆོག་ཡིན། དེ་གསུངས་པ་རེད། ལོ་བཞི་པའི་ནང་ལོགས་ལ་ཨ་རི་གི་རོགས་དངུལ་ཆད་པ་རེད། ཁེ་ན་ཌ་རོགས་དངུལ་ཆད་པ། རོགས་དངུལ་མང་ཆེ་བ་ཆད་པ་རེད། འགྲོ་ཆོག་ཆོག་དང་ཟ་ཆོག་ཆོག་དང་བཏུང་ཆོག་ཆོག་གང་ཡང་མི་འདུག་ཨ། རེད་བ། འདི་ཡིན་དུས་ད་ངས་མང་པོ་ཅིག་འོས་བསྡུ་དང་སྦྲགས་བྱས་མང་པོ་ཅིག་འགྲེལ་བཤད་རྒྱག་མི་དགོས་པ་བྱས། གང་ཟག་ཚང་མ་ལོ་སྤུ་གུ་མ་རེད། སྤུ་གུ་གི་པ་ཕ་ཨ་མ་རྐྱང་རྐྱང་ཅིག་སླེབས་བསྡད་ཡོད་རེད། ཨ་ནི་ཚང་མ་ལོ་གའི་འཛམ་གླིང་མཐོང་མྱོང་མཁན་ཉམས་མྱོང་ཡོད་མཁན་གོ་རྟོགས་ཡོད་མཁན་རྐྱང་རྐྱང་ཅིག་མི་ཅིག་འདུག་ངས་ཞེ་དྲག་ཞུ་མི་དགོས་པ་བྱས། ང་རང་ཚོ་གི་དམིགས་བསལ་གྱི་ད་རིང་ང་དེ་ལ་ཡང་ཚིག་ཁ་ཤས་ཚིག་གཅིག་གཉིས་ཅིག་མཐུད་ན་བསམ་སོང་། ང་རང་ཚོ་གི་སྔས་མ་2019་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྒྱ་ཤོག་གི་བརྒྱ་དཔོན། སྦྱིན་བདག་གི་བརྒྱ་དཔོན། བཅུ་ཤོག་གི་བཅུ་དཔོན། དེ་འདྲ་གས་གདམ་གྱི་ཡོད་མ་རེད་ད། རྒྱལ་ཁབ་གཅིག་སྲིད་བློན་གདམ་གྱི་ཡོད་རེད། སྲིད་སྐྱོང་གཅིག་གདམ་གྱི་ཡོད་རེད་བ། སོང་ཙང་འདི་བདམས་ཡོང་དུས་ཙམ་པ་བསམ་ཤེས་ལབ་ཡ་གཅིག་དང་གཅིག་སྐད་ཆ་ཞིག་འདུག་བ། ད་ལོ་བཞི་ལོ་ལྔ་གནང་ཚར་རེད། ད་ལྟའི་ལོ་ལྔ་གཅིག་གནང་དུས་ཚོད་ཅིག་སྤྲད་བཞག་ན་ཟེར། ཁྱོད་རང་ལོ་ལྔ་དུས་ཚོད་སྤྲད་དགོས་ངོ་ན་ཁྱོད་རང་གི་ནང་བུ་ལ་བཞག་བྱས་ཨ་ནི་དུས་ཚོད་སྤྲད་དང་ལོ་ལྔ་ག་རེ་མི་ཚེ་གང་ཚ་ཁྱོད་རང་དུས་ཚོད་གནང་དང་། སྲིད་སྐྱོང་ལ་ནི་ཁྱོད་རང་ནང་གི་ག་ལོ་དབུ་ཁྲིད་རེད་བ། ཁྱོད་རང་ནང་གི་རྒན་པ་བྱས་བྱས་འདི་འདྲས་གནང་དང་རེད་བ། ཁྱོད་རང་མི་སྒེར་གཅིག་གིས་ཨ་ནི་བསམ་མནོ་དང་དཔྱད་པ་མ་བྱས་པའི་ཐོག་ནས་ལོ་ལྔ་སྲིད་སྐྱོང་གནང་ཚར་རེད། ད་ལྟའི་ལོ་ལྔ་རིང་ག་ཅིག་དུས་ཚོད་ཅིག་གནང་བཞག་ན། ཁྱོད་རང་སྦ་ཁུག་ནང་ནས་དང་ཁྱོད་རང་སེམས་པ་ནང་ནས་ག་རེ་གནང་ཡ་ཡོད་ན་ཁོ་རང་ཟུར་དུ་གནང་། ཁྱོད་རང་ནང་ལ་གདན་འདྲེན་ཞུས་ནས་གནང་དགོས་ཀྱི་ཡོད་ན་རེད། ག་བ་གནང་དགོས་ཀྱི་ཡོད་ན་ཟུར་དུ་གནང་། ད་རིང་ང་ཚོ་བོད་སྤྱི་པ་གཅིག་བོད་མི་རིགས་གཅིག་གི་སྲིད་སྐྱོང་གཅིག་བདམས་ཐོན་བྱེད་ཅིག་ཕེབས་དུས་འདུག་ལོ་ལྔ་གནང་ཚར། འདི་གའི་ཇ་བར་ཇ་སྟི་རྒྱ་སྐད་དང་མ་སོང་ཇ་བར་ཇ་སྟི་ཡོད་མ་རེད་ད། འདི་དང་དེ་དང་གཅིག་གི་ག་ལ་པ་ཕའི་ཨ་མའི་ཐོག་ནས་སྤྲད་བཞག་པ་གི་བདག་དབང་འདི་འདྲ་གའི་མ་རེད་ད། ལོ་ལྔ་གནང་ཡོད་རེད་ལ་ང་དགོས་ཀྱི་ཡོད་རེད་ཟེར་ཅིག་རྩ་ཁྲིམས་སྒང་ལ་གའི་ཡོད་མ་རེད་ད། སོང་ཙང་འདི་ཚོ་གྲས་འདི་ཚོ་སྤྱི་ཚོགས་ལ་ཡ། སྔོན་མ་2020སྐབས་ནང་ལ་བྱུང་སོང་བ། མིག་བཙུམ་ནས་འོས་བླུགས་ཤོག་ཟེར་ལབ། འོས་མི་ཅིག་ཡིན་པའི་ཆ་ནས་རེད་བ། བཀའ་མོལ་འདི་གྲས་འདི་ཚོ། དཔེ་མ་སྲིད་ཅིག་གི་བཀའ་མོལ་ཁྱབ་ཆུང་། སློབ་སྦྱོང་མེད་ཆོག་བསམ་བློ་བཏང་རྒྱུ་མེད་ཆོག་ཤེས་ཡོན་མེད་ཆོག་མི་འདི་འདྲ་རེད་དོ། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་གི་བཀའ་མོལ་གནང་གི་འདུག་ད་ག་ནང་བཞིན་ཅིག་གི་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་ཅིག་གཟིགས་པ་ཡིན་ན། ལོ་ལྔ་ཡང་བསྐྱར་ཅིག་གནང་བཞག་ཤོག་ཅིག་གནང་ན་འགྲིག་གི་འདུག་བྱས་ནས་གསུངས་བསྡད་མཁན་གང་ཟག་འདི་ཚོ་ཚང་མ་ལོ། ད་ཁྱེད་རང་ཚོ་འུ་ཐུག་ནས་ལྷ་སྲུང་མ་ལ་སྐྱབས་བཅོལ་བསྡད་ཀྱི་འདུག་ད་ང་ཚོ་གྲས་འདི་ཚོའི་ཆོས་རིག་ག་ར་འདི་རེད་བ་ད། Science and Technology། ད་ལྟའི་སྐབས་ནང་ལོགས་ལ་ངས་དགོངས་དག་བོད་སྐད་ཐོག་ནས་སླེབས་ཀྱི་མི་འདུག་རྣམ་པ་ཚོ་ཡང་མཚན་བཀོད་བྱས་དེ་གསུངས་བཞག་རོགས་བྱས། མི་རྒན་པ་ཚོ་རྒན་པ་མང་པོ་ཅིག་གིས་ངའི་ཐད་གཏོང་འདི་གཟིགས་ཡོང་དུས་ཁོ་རང་ཚོ་གིས་མཁྱེན་དགོས་དགོས་ར། Science and Technology གི་དུས་ཚོད་ཅིག་ནང་སླེབས་ཡོང་དུས་ཙམ་པ་ང་ཚོ་ཡ་རྒྱབ་འཇུས་བྱས་རེད་བ། གཅིག་གིས་ལྷ་སྲུང་མ་གིས་གཅིག་གིས་མོ་ཕབ་སོང་། རྩིས་ཕབ་སོང་། ལྷ་སྲུང་མ་གི་བཀའ་ལུང་སླེབས་སོང་། དེ་འདྲའི་སྒང་ལོགས་ལ་ང་ཚོ་ཡིད་ཆེས་བྱས་ནས་འགྲོ་ཡ་གི་དུས་རབས་མ་རེད་བ། 2021གི་དུས་རབས་ཅིག་རེད་བ། དེ་ལ་ཡ་དཔྱད་པ་བྱེད་ཡ་བྱས་རེད་བ། ཁོས་གི་ག་རེ་བྱས་འདུག་ངས་གི་ཁ་ལག་འདིའི་སྦུག་ལ་ཚྭ་འདི་བླུགས་ན་ག་འདྲ་འདྲ་བོ་ཅིག་ཡོང་ས་རེད། ངས་ཁ་ལག་འདིའི་སྦུག་ལ་ཨེ་མ་འདི་ཐུར་མ་གཉིས་བླུགས་པ་ཡིན་ན་ཁ་ལག་འདི་གི་བྲོ་བ་ག་འདྲ་ཡོད། དེ་ཚོ་རྩོད་པ་བྱས་བྱས། དེ་ལ་ཡ་བརྟག་ཞིབ་བྱས་བྱས། ང་ཚོ་ཏོག་ཙམ་འགྲོ་ཡ་རེད་མ་གཏོགས་ཅིག་གི་གནང་ཤོག་སྤྲད་ཤོག་མིག་བཙུམ་ནས་བླུགས་ཤོག་དེ་ཚོ་གྲས་དེ་ཚོ་ཐུགས་རྗེ་གཟིགས་རེད་བ། དེ་ཚོ་བཀའ་མོལ་གནང་བསྡད་མཁན་དང་དེ་འདྲས་གནང་བསྡད་མཁན་ཕྱག་ལས་གནང་བསྡད་མཁན་དེ་ཚོ་ད་དོགས་པའི་གི་དོགས་གཞི་གཅིག་སྒང་ལོགས་ལ་བཞག་དགོས་ཡ་གི་ཉེན་ཁ་འདྲ་བོ་ཅིག་སླེབས་འགྲོ་གི་འདུག་བ། དེ་དེ་ཨ་རང་ཡིན། དེ་ནས་ད་གང་ལྟར་ཅིག་གི་སྔོན་མ་ང་ཚོ་སྐབས་ནང་ལོགས་ལ་ཨ་ནི་ང་ཚོ་དགྲ་བོ་རྒྱ་ནག་གི་ཆོལ་ཁའི་ནང་ལ་དཀྲུག་ཤིང་རྒྱག་ཡ་གི་ལས་འགུལ་སྲིད་ཇུས། ཨ་ནི་ཆོས་བརྒྱུད་ཁག་ནང་ལོགས་ལ་ཨ་ནི་མི་མང་དཀྱུས་མ་ནང་ལོགས་ལ་ད་གང་ལྟར་དེ་འདྲས་མང་པོ་ཅིག་ཡོད་རེད་བྱས་བྱས། ཨ་ནི་ཡ་སྒང་ལ་བཞུགས་མཁན་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་ཤེས་བྱའི་ཡོན་ཏན་ཡོད་བསྡད་མཁན་གྱི་དེ་འདྲས་ཀྱི་མང་པོ་གསུང་མྱོང་ཡོད། ད་ད་ལྟའི་སྐབས་ནང་2026ནང་ལ་ངས་འདུག་སེ་ལྟ་ཡོང་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་སྲིད་ཇུས་ག་རེ་ཡོད་པ་དེ་སྲིད་ཇུས་འདི་གྲུབ་ཤག་བསམ་ས་དྲན་གྱི་ཡོད་རེད་བ། ཆོལ་ཁ་ནི་དཀྲུགས་ཚར་སོང་། རེད་བ། བཟའ་ཚང་ནི་དཀྲུགས་ཚར་སོང་། དགའ་པོ་ཉེ་པོ་གི་མཐུན་སྒྲིལ་ནི་དཀྲུགས་ཚར་སོང་། ཨ་ནི་ཆོས་བརྒྱུད་ད་ཆོས་བརྒྱུད་ནི་དཀྲུགས་ཚར་སོང་། ད་ཁོ་རང་ཚོ་སྲིད་ཇུས་འདི་ལེགས་གྲུབ་བྱུང་འདུག་བ། དེ་ལེགས་གྲུབ་བྱུང་ཡ་ལ་ཨ་ནི་འབད་བརྩོན་རྒྱག་བསྡད་མཁན་ང་ཚོའི་མི་རིགས་རེད། བོད་པ་ཚོ་གིས་བྱེད་ཀྱི་ཡོད་རེད་མ་གཏོགས་རྒྱ་མིས་དེ་སླེབས་བྱས་ཁྱོད་ཆོས་བརྒྱུད་འདི་རེད། ཁྱོད་ཆོལ་ཁ་འདི་རེད། ཁྱོད་འདི་མཉམ་དུ་འཆམ་པོ་འདུག་དེ་འདྲ་གས་ལབ་ཀྱི་ཡོད་མ་རེད། ང་རང་ཚོའི་མི་རང་གིས། སོང་ཙང་ང་ཚོ་ལ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་དེ་གམ་ཅིག་རྒྱག་བྱས་སྐུ་ལས་རྒྱག་པ་གི་རྒྱུ་འབྲས་དམིགས་འདུག་བསམ་བསམ་རོགས་ཅིག་ད་ལྟ་དྲན་གྱི་མི་འདུག་ཞུ་དགོས་ཡ་འདི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་ཡོད་བྱས་ད་ལྟ་བར་དུ་ང་ཚོ་ལ། ད་ང་འདྲ་བོ་བྱས་ན་སྤྲེལ་ལད་ཁྲོམ་པོ་ཅིག་གི་སློབ་སྦྱོང་ཡོད་རེད། དེ་ག་ནང་བཞིན་མི་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་མང་པོ་ཅིག་ལ་ང་ལས་མཐོ་བ་གང་ཡིན་དེ་འདྲ་ཡོད་རེད། གང་ལྟར་ང་ཚོ་ཚང་མ་གིས་དེ་འདྲའི་དབྱེ་བ་ཕྱེ་ཐུབ་མི་འདུག་ད་ལྟ་ཐུག་ཐུབ། ད་ལྟའི་དབྱེ་བ་ཕྱེ་ཡག་གི་འབད་བརྩོན་བྱེད་ཀྱི་མི་འདུག་མིག་བཙུམ་ནས་འགྲོ་བསྡད་མཁན་དང་། དད་པ་དང་དམ་ཚིག་གི་ཁ་ལ་འཁྱེར་བྱས་པས། དེ་འདྲས་བྱས་བསྡད་མཁན་རྐྱང་རྐྱང་རེད་དོ། ཨོ་དེ་ཡིན། མཐའ་མ་དེའི་ནང་ལོགས་ལ། ད་ངས་ད་རེས་ཐད་ཀར་རྒྱང་བཤད་བརྒྱུད་བྱས་ད་འོས་བསྡུ་ཉེ་སླེབས་པའི་དུས་ལ། ཨ་ནི་ང་རང་ཚོ་ཡུ་རོབ་ནང་ནས་བསོད་ནམས་མ་ནུ་ཐང་། ངེས་པར་དུ་རྣམ་པ་ཚོ་གིས་འོས་འཕངས་བྱས་གོ་སྐབས་ཅིག་གནང་རོགས་གནང་ཞུ་ཡ་གཅིག་དང་། བྱང་ཨ་རི་དང་ཁེ་ན་ཌ་ནང་ནས་ཨ་ནི་ག་རེ་ཟེར་བ་རེད། ཝ་ཤིང་ཏོན་ཌི་སི་ནང་ལ། ཝ་ཤིང་ཏོན་ཌི་སི་ནང་ལ་བཞུགས་བསྡད་མཁན་སྐལ་བཟང་ཚེ་རིང་ལགས། རྣམ་པ་ཚོ་ནང་མི་བཞི་ཡོད་པ་ཡིན་ན་རེད། གཉིས་ཡོད་པ་ཡིན་ན་རེད། གསུམ་ཡོད་པ་ཡིན་ན་རེད། ལག་ཐལ་མོ་སྦྱར་བྱས་རྣམ་པ་ཚོ་ལ། བྱང་ཨ་རི་དང་ཁེ་ན་ཌ་བཞུགས་མཁན་མི་མང་ཚོ་ལ། སྐལ་བཟང་ཚེ་རིང་ལགས་ལ། ཨ་ནི་ཝ་ཤིང་ཊོན་ཌི་སི་ལ་བཞུགས་མཁན་སྐལ་བཟང་ཚེ་རིང་ལགས་འོས་གཅིག་ལས་མེད་ན་ཕམ་བྱས་ཁོ་རང་ལ་གོ་སྐབས་ཅིག་གནང་རོགས་བྱེད་བྱས་ཅིག་འབོད་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་ཁོ་རང་སྐལ་བཟང་ཚེ་རིང་དང་བསོད་ནམས་ཨ་ནུ་ཐང་གཉིས་མ་འོངས་པ་སྤྱི་འཐུས་ནང་ལ་སླེབས་པ་ཡིན་ན་ཁོ་རང་གཉིས་ཀྱིས་རྒྱབ་སྐྱེལ་གྱི་མ་རེད་བྱས་བྱས། ད་རིང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་ང་ཁོ་གཉིས་ཀྱི་འགན་འདི་ངས་འཁྱེར་ཐུབ་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ངས་འགན་འཁྱེར་གྱི་ཡིན་ཅེས་ནས་ཞུ་ཡ་ཡིན། ཚེ་རིང་། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དཔེ་མ་སྲིད་དགའ་པོ་བྱུང་། ལམ་ཁ་དུ་དུ་རྣམ་པ་ཚོ་མཉམ་དུ་ལ་ང་ནི་ཐད་ཀར་རྒྱང་སྲིང་དོན་བྱས་ཚོར་བ་བསམ་ཚུལ་བཤད་བསྡད་པ་ཡིན། དེ་ག་ནང་བཞིན་རྣམ་པ་ཚོ་ཡང་ང་མཉམ་དུ་ལ་སླེབས་བསྡད་པ་རེད། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།